བྱུང་ས་མི་འདུག་ལགས་སོ་ལགས་སོ། ཡ་ཡ་ཡ། ཁྱེད་རྣམ་པ་ཚོ་ལྗིད་ཁོག་རེ་སླེབས་ཤག་ཁོང་འདི་ནས་གཞས་བཏང་ན་འགྲིག་རེད་བ། ཆོག་རེད། ལགས་སོ་ལགས་སོ། འདི་ཆུ་ཡིན་ཡོད་རེད་བ། འདི་གང་ཡིན། ས་དུ་འགྲོ། ཁྱེད་སྐྱོན་མ་རེད། འདི་ནས་ཡར་འགྲོ་ན་ཡང་ན་སྐད་ཆེན་པོ་འདྲ་འདི་ན། འདི་ནས་ཡར་ཅིག་འགྲོ་མ་རེད་ལེ། འདི་ནས་ཡར། སྐད་གྲགས་དངོས་གནས་ཡོད་རེད་ཟེར། ལགས་སོ་ལགས་སོ། ཡ་ཡ། ད་100%ཐམ་པ་རེད། ལྗིད་ཁོག་ཡག་པོ་ཅིག་སླེབས་ཤག་ཁྱེད་རྣམ་པ་ཚོ། འདི་ན་ཡང་འོ་སྒྲ་མེད་ས་ཅིག་ལ་ཡོང་དགོས་མ་གཏོགས་ཁོང་སྐད་སྙན་པོ་ཡོད་རེད་བ། ཡང་འདི་ནས་ཡར་ཅིག་འགྲོ། ད་དུང་འདི་ནས་ཡར། ཡ་དང་པོ་སྟོང་ཚོ་གཉིས་ལ་ཡར་ཅིག་འགྲོ་རེད་བ། སྙིང་མ་དེ་ཏོག་ཙམ་ཤུགས་ཅིག་རྒྱག་ཕྱི་ལོགས་ལ་ཡོད་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གནང་། དེ་ནས་མར་ལྗིད་ཁོག་རེ་རེ་སླེབས་དང་། ཨོ་ཡ། ད་འདི་ན་ལྷུག་པོ་འདུག་འདི་ན། དེ་ནས་ཡར། ཡ་འདི་ནས་ཡར་ཅིག་ཨོ་ཡ། ད་འདི་ན་ལྷུག་པོ་འདུག་བ། འདི་ན། འདི་ན་རེད་འདུག་ད་འདི་ནས་དྲག་ས་རེད། ཁྱེད་རྣམ་པ་ཚོ་ལྗིད་ཁོག་རེ་རེ་སླེབས་ཤོག་མི་རེ་ལྗིད་ཁོག་རེ་རེ། ཁོང་འདི་ན་ཡར་ཕེབས་དགོས་ད་ལ། ཨོ་ཡ། ཁོང་ཆུ་ཡིན་ཡར་བཞག་ཐམ་མི་འདུག་ཆེན་པོ་ཡོད་དགོས་ངས་དྲང་བ་ཤེས། ཁོང་དཀྲུག་ཤོག་དང་། ཨོ་ཡ། ད་འོ་ལེ་ལྗིད་ཁོག་རེ་རེ། མི་རེ་ལྗིད་ཁོག་རེ། དོ་དགོང་ཁྲི་གཅིག་ལ་རེ་བ་འདུག་བ། ཚང་མ་ལྗིད་ཁོག་རེ་རེ་སླེབས་ཤོག་ད། ཨ་ནི་ཁོང་དེ་ནས་དང་པོ་གཞས་ཅིག་བཏང་ན་ག་འདྲ་ཡོང་ས་རེད། ད་རྩིས་སུ་ཟ་འདུག་དྲ། ད་ཐད་གཏོང་ནང་མང་པོ་ཅིག་གིས་ཁྱེད་ལ་ཧ་ལས་པ་དགའ་ཞེན་ཆེན་པོ་ཡོད་ཟེར་ད། ཨ་ཡ་ཡ། འདི་ན་ནམ་རྒྱུན་ལས་ཀ་ག་རེ་བྱེད་ཡོད། ནམ་རྒྱུན་ཁ་རོ་འདྲི་འདུག་ཡོད། ད་ཐད་གཏོང་འདྲ་བའི་སྐོར་རེད། ལགས་སོ་ལགས་སོ། ཨོ་ཐད་གཏོང་སྐབས་སྐབས་བཟོ་དེ་འདྲ་བྱེད་རོགས། ཨོ། དེ་ནས་ཁོང་གླུ་བླངས་ནས་ལོ་ག་ཚོད་རེད། ལོ་བཞི་ལྔ་སོང་རྒྱུ་རེད། བཞི་ལྔ། ཨོ་ལོ་མང་པོ་ཕྱིན་འགྲོ་འདུག་ཡ་ཡ་ཡ། ཨ་ནི་ཁོང་གི་དང་པོ་གླུ་ག་འདྲ་བླངས་ནས་ཡང་འཚམ་པོ་འདུག་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། འདི་ན་ཡི་གེ་ཅིག་རྒྱབ་དང་། གླུ་མིང་ཅིག་རྒྱབ་དང་ཁོང་། ཨོ་ཡ། ཁོང་ཕ་ཡུལ་རི་བོ་ཆེ་ནས་རེད་བ། རེད་རེད། མང་པོ་ཅིག་ཕ་ཡུལ་གང་ནས་རེད་དྲག་ད། ད་གླུ་གཞས་ཆེ་གྲས་མང་པོ་ཡོད་ས་རེད། ཁོང་འདི་ནས་ཚང་མ་བཀང་ཤག་ད་ག་རེ་མང་གི་འདུག་ན་དེ་འདྲ་མ་རེད་ལེ། ད་ཕལ་ཆེར་ཕལ་ཆེར་འདྲ་པོ་ནི་ཅན་ཉན་རེད་ད། ཡ་ཁོང་དང་པོ་ཁྱེད་ག་རེ་སྟབས་བདེ་ན་དེ་ཡིན། ཐད་ཀར་རེད་བ། ཡ་ཁྱེད་རྣམ་པ་ཚོ་གྲ་སྒྲིག་ཚར་སོང་། ཡ་ལྗིད་ཁོག་སླེབས་མི་ཉུང་ན་མི་རེ་དང་པོ་ལྗིད་ཁོག་རེ་སླེབས་ཤོག་ཨ། ཐད་གཏོང་ལྗིད་ཁོག་སླེབས་མི་ཉུང་ན་མི་རེ་ལྗིད་ཁོག་རེ་སླེབས་ཤོག་ཁོང་སྐད་གྲགས་ཆེན་པོ་རེད་བ། ཁྱེད་རྣམ་པ་ཚོ་ག་ཤེས་ཀྱི་འདུག་བ། དེ་ཡིན་དུས་ཡང་འདི་ན་གཅིག་དོང་ཡོང་དུས་སྐད་གྲགས་ལངས་སུ་བཞག་དགོས་རེད་བ། ཁྱེད་དོ་ཁུར་ག་ཚོད་ཡོད། ཁྲི་གཅིག་གཅིག་སླེབས་རིན་འདུག་བ། ཁོང་ཡིན་དོ་ཁུར་ཁྲི་གཅིག་གཅིག་སླེབས་རིན་འདུག་ད་ནམ་རྒྱུན་ཁོང་འདྲ་ཡིན་ན་ངོ་མ་ཤེས་མཁན་ཡོད་མ་རེད་བ། ཚང་མ་ཤེས་ཀྱི་རེད། དེ་ཡིན་དུས་དོ་ཁུར་སླེབས་མི་ཉུང་ན་ཚང་མས་དོ་ཁུར་གཅིག་སླེབས་དང་ཁྲི་གཅིག་གཅིག་ལ་ཡར་རྒྱབ་ཤོག་མ་རེད་ལེ། ཁྲི་10,800་འདུག་ཁྲི་གཅིག་གཅིག་ལ་ཡར་རྒྱབ་ཤོག་ཨ། ཁོང་གི་འདི་ནས་གཞས་སྙན་པོ་ཅིག་ལེན་ཡོང་གི་འདུག་ཨ། ཨོ་ཡ། ཨ་ནི་ཡ། མང་ཕལ་ཆེར་གི་ཟླ་བ་ཡང་རྫོགས་སོང་། ཨོ་ཡ། དེ་བཏང་ན་ཆོག་རེད་བ། ཆོག་རེད། ཆོག་རེད་ཟེར། ཨོ་ཡ། ཁོང་གཤིས་ཀ་ཡག་པོ་ད་ལས་ག་རེ་བཏང་ན་ཆོག་རེད་གསུངས་འདུག་ཡ། ལྗིད་ཁོག་ཅིག་སླེབས། ཁོང་དོ་ཁུར་ཅིག་སླེབས་ཤོག་དོ་ཁུར་ཁྲི་10,800་འདུག་ཁྲི་གཅིག་གཅིག་ལ་ཕལ་ཆེར་གནད་འགག་ཡོད་ས་མི་འདུག་ཚང་མ་གི་དོ་ཁུར་རེ་རྒྱབ་ཤོག་ད། འདི་ན་དམར་པོ་ནོར་བདག་འདུག་བ། དམར་པོ་ནོར་བདག་དེ་འདི་འདྲ་ཅིག་ཡར་འགྲིག་ཐག་གཟིགས་ཤོག་ད་ཏག་ཏག་འགྲིག་དེ་ཡོད་རེད། ཨོ་ཡ། ཚང་མས་དོ་ཁུར་རེ་རེ་སླེབས་ཤོག་ཨ། ཨོ་ཡ། ཨ་ནི་ཐད་ཀ་ཡིན་པ། ཡ་ཡ། ལགས་སོ་ལགས་སོ། ཡ་ཁོང་ཐད་ཀ་ཡིན་ཟེར། ཡ། ཟླ་བ་གཡང་འཛོམས་རེད་བ་དང་པོ། ལགས་སོ་ལགས་སོ་ཡ། ད་ཅི་འདྲ་རེད་འདུག་ས་འདུག་འདྲ། ད་སེམས་ལྷོད་ལྷོད་འདྲ་ད་སྤྱིར་བཏང་ཁག་ཡོད་ཀྱི་མ་རེད་བ། ཡང་ཅིག་བྲེལ་འཚབ་འདྲ་ཏོག་ཙམ་རེད་བ། བྲེལ་འཚབ་རེད་ད། རེད་རེད། ད་ག་ལེ་ག་ལེ་སེམས་ལྷོད་ལ་བབས་ནས་བཏང་དགོས་དོན་འདྲ་རེད། ལོ་ཟླ་ཡུན་གྱིས་འདས་པའི་གཞན་དང་རིང་མོ། ན་ཚོད་གཞོན་པའི་དུས་ཀྱི་མཛའ་བརྩེ་ཡིན་སོང་ངོ་། སེམས་སོང་སྙིང་གི་བུ་མོ་ཟླ་བ་གཡང་འཛོམས། དུང་ཞེན་གླུ་ཆུང་འཚོ་བའི་འབྲོག་རིའི་བུ་མོ། ཨོ་ཡ་ཡ་ཡ་ངའི་ཆུང་འདྲིས་རོགས་ཡ་སྙིང་གི་མི། ཡིད་འཛིན་དྲན་པའི་ངོགས་ན་ཁྱོད་རང་བརྗེད་མེད་ང་། ཧོ། སྐད་དཔེ་མི་སྲིད་པ་སྙན་པོ་འདུག་དངོས་གནས་དྲང་གནས་ང་བརྗེད་འགྲོ་ད། འདི་ནི་སྐད་ཆ་ལབ་ཀྱི་བརྗེད་འགྲོ་ད། ཁོང་སྐད་དེ་ཉུང་འདུག་ར། ཡ། དེ་ཁོང་བརྒྱ་ཆ་100་དོ་ཁུར་སླེབས་ཤོག་སྟོང་ཚོ་ལྔ། ཇུས་འགོད་ཅིག་སླེབས་དང་ཁྲི་ལ་ཕལ་ཆེར་རེ་བ་འདུག་ཁོང་སྐད་ཆ་དེ་ཉི་མ་དེ་ཡང་ཏོག་ཙམ་སླེབས་རོགས། དོ་ཁུར་སླེབས་མི་ཉན་ན་མང་པོ་ཅིག་དོ་ཁུར་སླེབས་མི་འདུག་བ། ད་རུང་ཁོང་འདི་འདྲ་ཅིག་འདི་ན་བཞག་ཡིན་འདུག་བ། འདི་ན་དམར་པོ་ནོར་བདག་འདུག་བ། དེ་ཡང་འགྲིག་རྟགས་ཅིག་བཟོས་དང་དོ་ཁུར་རེ་རེ་བཟོས་ཤོག་མི་རེ་དོ་ཁུར་རེ་རེ་ཡིན་ད། དོ་ཁུར་ཟེར་ལས་སླ་པོ་ཡོད་རེད་བ། འོ་ཡ། ཡང་བསྐྱར་ག་རེ་ཡིན་ཡ། ཁོང་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱག་ཤོག་ད། དོ་ཁུར་ཟེར་དམར་པོ་ནོར་བདག་དེ་ཡང་འགྲིག་རྟགས་བཟོ་དགོས་རེད་བ། འོ་ལེ། ཁོང་རྣམ་པ་ཚོ་ཡང་བསྐྱར་ཡང་བསྐྱར་ཅན་ཅན་ཟེར་ད་ཡ། ཡང་བསྐྱར་ག་རེ་ཡིན། གཞས་མིང་ཅིག་ལབ་ད། ཡ། ཕལ་ཆེར་ད་འདྲ་པོ་འདྲ་རེད་ཤག་འདྲ་མི་འདྲ་མང་པོ་རྒྱག་གི་འདུག་ཁྱེད་ག་རེ་སྟབས་བདེ་ན་ཡིན། སྐད་གྲགས་ཆེ་ཤོས་ཅིག་ཁྱེད་བརྩམས་ཆོས་ནང་སྐད་གྲགས་ཆེ་ཤོས་ག་རེ་རེད། ད་སི་སི་ས་ལས་འདྲི་འདུག་དྲ། ཁོང་རྣམ་པ་ཚོ་ས་ལས། དེ་དང་ནས། ལགས་སོ་ལགས་སོ། ཁོང་རྣམ་པ་ཚོ་ཡ་ཁོང་ཏོག་ཙམ་དངངས་སྐྲག་འདྲ་ལངས་གི་འདུག་ཟེར་ད། ཡི་གེ་ཅིག་ལབ་ཡ་ཡོད། ཁོང་ལ་ཕ། འདི་ན་ཡི་གེ་ཅིག་རྒྱབ་ཤོག་ད། དངོས་གནས་དཔེ་ཡག་པོ་འདུག་ཤུགས་རྒྱག་རོགས་གྱིས་ཟེར་ལ། ཨོ་ཡ་ཨོ་ཡ། ཡ། ག་རེ་བཏང་ན་ཆོག་ས་རེད། ད་ག་རེ་གཏོང་ད། དེ་ནི་སྐད་ཁོང་སྐད་ཡང་འདི་ནི་ཏོག་ཙམ་བཟོ་འགྲོ་ས་འདུག་འདི་ནི་ཡང་ལས་ཀ་ལས་ནི་རེད། འདི་ན། ཡ། ད་ཕལ་ཆེར་བཏང་ན་ཆོག་ས། ཕལ་ཆེར་གཏོང་མི་ཤེས་པ་རེད། དངོས་གནས། ཡ་ཡ་ཁོང་། ད་ངས་ད། གི་འདི་བས་གི་ཡི་གཏོང་མ་ནི་སྒྲ་སྙན་རྡུང་ལེན་དང་འདྲ་བའི་ཕ་ཐད་ཀ། ཨོ་ཡ། ཁ་བ་ཡ་མ་མ་འབབ་དེ་ཡ་ང་ཡི་འགྲོ་ལ་ཀ་བྱུང་ཡ། དྲིན་ཆེན་ཕ་མ་གཉིས་ལ་དྲན་པའི་ཚུལ་གསུམ་གི་ཡུལ། དྲིན་ཆེན་ཕ་མ་གཉིས་ལ་དྲན་པའི་ཚུལ་གསུམ་གི་ཡུལ། ཨའོ་སྐད་དཔེ་མི་སྲིད་སྙན་པོ་འདུག་ཨ། ཁོང་ནམ་རྒྱུན་མང་པོ་ཅིག་གི་དེ་སྒྲ་བཙལ་ཡོང་དུས་ཡང་བཏང་ཡོང་དུས་ཁ་ཁ་རེད་འདུག་ཨ། ཁྱེད་དངོས་གནས་དྲང་གནས་སྐད་དངོས་སུ་ཡང་སྙན་པོ་འདུག་ཨ། ཡ་ད་ད་དུང་ཡང་བསྐྱར་ཅན་ཅན་ཟེར་ཏེ་ཁོང་རྣམ་པ་ཚོ་ད་དུང་ཕལ་ཆེར་གཞས་ཅན་ཅན་འདོན་བཏང་བསྡད་འདུག་ན། དེ་རེད་འདུག་ཨ། ཧོ་ཡ། ཉི་མ་དེ་ཚོ་ཤོག་ཅིག་རྒྱག་རྒྱུ་ཨ། ཡང་བསྐྱར་ཕ་ཡུལ་ཟེར་འདུག་ད་ག་རེ་བཏང་ན་ཆོག་ས་རེད། ད་གཞས་མིང་མང་པོ་རྒྱག་རེད་འདུག་ཁོང་མ་རྩ་བརྩམས་ཆོས་མང་པོ་ཡོད་རེད་བ། ད་མང་པོ་རྫོགས་ན་ད་ཡ་བཟང་རོ་རེད། ལགས་སོ་ལགས་སོ། དེ་ཐད་གཏོང་ནང་མང་པོ་ཅིག་ད་མང་ཕལ་ཆེར་འདི་ན་ཡོད་ཚད་དེ་ཕལ་ཆེར་ངོ་ཤེས་གི་འདུག་ཚང་མ་དེ་གཞས་མིང་རྐྱང་རྐྱང་རེད་ཤག་གཞས་མིང་སྐད་དཔེ་མི་སྲིད་སྙན་པོ་འདུག་ཟེར། ཁོང་ཡང་བསྐྱར་ཡ་ད་ག་རེ་བཏང་། ཕ་ཡུལ་ཟེར། ཡ་ད་ག་རེ་ཡིན་ན་ཡིན། ཁྱད་པར་མེད། ཡ་ད་ཕ་ཡུལ་བཙན་དུང་ལོ། ལགས་སོ་ལགས་སོ། ཕ་ཡུལ་ཆེ་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ལོ་ཆུང་གཞོན་པའི་དུས་ཀྱི་ཆུང་འགྲོ་འདི་ན་ཡོད་རེད། བརྩེ་བ་འཛིན་ཐབས་མེད་པའི་ཕ་མ་འདི་ན་བཞུགས་རེད། ང་ཚོ་འདི་ལས་ལྷག་པའི་གནས་མལ་གཞན་ཞིག་མི་འདུག་ང་ཚོ་འདི་ལས་ལྷག་པའི་གནས་མལ་གཞན་ཞིག་མི་འདུག་དངོས་གནས་དྲང་གནས་སྐད་དཔེ་མི་སྲིད་སྙན་པོ་འདུག་བ། ཡ། ད་དུང་ཡང་བསྐྱར་ཅན་གྱི་བཟོ་དང་ཁོང་སྐད་དཔེ་སྙན་པོ་འདུག་བ། དེ་འདི་ན་ཡང་བསྐྱར་ཟེར་མཁན་མང་པོ་འདྲ་སླེབས་ཡོང་གི་འདུག་མང་རུ་མང་རུ་ཕྱིན་རེད། ནམ་རྒྱུན་གླུ་ལེན་མཁན་མང་པོ་ཡོད་རེད་དེ། ཡང་བསྐྱར་ཟེར་མཁན་དངོས་གནས་ཉུང་ཉུང་རེད་ད། ཡང་ཁོང་ག་རེ་ཡིན་ན་ཚང་མ་ཡང་བསྐྱར་ཅན་གྱི་ཟེར་ད། དོ་ཁུར་ག་ཚོད་རེད་ད། ཡ། ཁྱེད་རྣམ་པ་ཚོས་ཁོང་ལ་དོ་ཁུར་སླེབས་མི་ཉུང་ན། ཐད་གཏོང་ནང་གསན་གཟིགས་གནང་མཁན། ཕྱི་ལོགས་ནས་གསན་གཟིགས་གནང་མཁན་སྟོང་ཚོ་གཉིས་ཁ་ལག་འདུག་བ། ཚང་མ་ལོ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ཕེབས། ཨ་ནི་ཁོང་ལ་དོ་ཁུར་གཅིག་སླེབས་ཤོག་ད། འོ་ལེ། ཁོང་དོ་ཁུར་སླེབས་ཤོག་ད། དེ་ནི་ཁོང་གི་གཞས་ཕལ་ཆེར་བཏང་གི་རེད་བ། རེད་རེད། སྐད་སྙན་པོ་ཡོད་ཚ་དེ་བརྒྱ་ཆ་100་བཏང་གི་རེད། མ་ཟད་ཁོང་གླུ་མ་རེད་འདུག་བ། ཡ། དོ་ཁུར་སླེབས་མི་ཉུང་ན། གཤམ་དུ་བ་ལ་བཞག་ཡོད། འདི་ནས་དམར་པོ་ནོར་རྟགས་འདུག་བ། དེ་ཡང་འགྲིག་རྟགས་བཟོ་དགོས་རེད་བ། འདི་ན་ཁོང་འདི་ན་འདུག་བ། ཨང་གྲངས་འདི་འདི་སྒང་ལ་ཕར་བརྒྱབ་བྱས་ནས་དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་འདི་འདྲ་ཅིག་བརྒྱབ་ད། འོ་ལེ། ད་ཏག་ཏག་རེད་ཤག་ཡ། དོ་ཁུར་སླེབས་མི་ཉུང་ན་མི་རེ་དོ་ཁུར་རེ་རེ་སླེབས་རོགས་གྱིས་ཁོང་ལ། ཡ། ཁོང་དངོས་གནས་སྐད་གྲགས་ཅན་ཆེན་པོ་རེད། ཁྱོད་སྐད་ཆ་དེ་འདྲ་ལབ་རྒྱུ་ཡོད་མ་རེད་ཟེར། དངོས་གནས་ཁོང་རྣམ་པ་ཚོ། ཁོང་གླུ་ལེན་དུས་དེ་ག་རེ་སྟབས་བདེ་ན་མ་གཏོགས་ནམ་རྒྱུན་དེ་འདྲ་འདུག་མང་པོ་མཐོང་མ་སོང་ཟེར། འདི་ན་ཡང་མང་པོ་ཅིག་རྒྱག་གི་འདུག་དཔེ་ནམ་རྒྱུན་ཁྱེད་ལ་དགའ་ཞེན་ཡོད་མཁན་ད་ཚང་མ་འདི་སླེབས་བཞག་འདི་ན་དཔེ་ཧ་ལས་པ་ད་ཅིག་ཞི་མི་རྙིང་པ་ཟེར་གི་རོ། དེ་འདྲ་ཡིན་ཟེར་ད་འདི་ན་ཡི་གེ་མང་པོ་རྒྱག་གི་འདུག་ལགས། ཡ། ད་ཁོང་རྗེས་མ་གཞས་ག་རེ་བཏང་། ད་ག་རེ་བསྟན་ན་ཆོག་སྐད་གྲགས་ཆེ་ཤོས་ཅིག་བཏང་གི་མ་རེད་ལ། སྐད་གྲགས་ཆེ་ཤོས་ཅིག་ཁོང་རྣམ་པ་ཚོ་ཡི་གེ་འདི་ན་མང་པོ་རྒྱག་བསྡད་འདུག་ག་རེ་རྫོགས་དང་འདུག་ཁྲོ་རྒྱལ་ཀུན་ཉ་ཟེར། ཟླ་བ་ཡང་འཛོམས་ཟེར། ད་ལྟ་ཁོང་གི་བླངས་ཚར་རེད་བ། ཁྱེད་རྣམ་པ་ཚོ་ཡི་ཏོག་ཙམ་འཚུབ་སོང་འདུག་བ། ཡ། ཇུས་འགོད་རེ་རེ་སླེབས་དང་། དང་པོ་མི་རེ་ཇུས་འགོད་རེ་རེ་སླེབས་ཤོག་ཨ། ཐད་གཏོང་འདི། ཡ། ད་ཕལ་ཆེར་ག་རེ་བཏང་ན་ཆོག་གི་ཡོད་ས་རེད། འདི་ན་ཡི་གེ་མང་པོ་རྒྱག་བསྡད་འདུག་མི་རེ་རེ་རྒྱག་དུས་ག་རེ་མང་འདུག་ཧ་འདུག་གོ་ས་མེད། ཨོ་ཡ་ཡ། ད་ད་རུང་གཏོང་གི་རེད་ནོ། རེད། ད་ཁྱེད་འདི་ནས་གཞས་བཏང་དགོས་རེད་ཟེར་དུས་ཁོང་རྣམ་པ་ཚོ་སྐད་སྙན་པོ་ཡོད་རེད་བ། དེ་ཁོང་རྣམ་པ་ཚོ་ཉན་ག་ད་ལེ། ད་ང་གི་བརྩམས་ཆོས་བཙན་རྫོང་ནོ། ལགས་སོ་ལགས་སོ། རེད། ཁྱེད་བརྩམས་ཡིན། གོང་ས་བླ་མའི་ཕ་ནོར་མི་ཚེ་བསྟན་འགྲོ་ལུས་སོང་བ། བརྩེ་བའི་ཡར་ལོ་བརྒྱུད་ན་དུང་བའི་ཡར་ལོ་བྲིས། ཡ་ཡ་འདང་གི་བུ་ཆུང་ཚེ་ཡི་ཅ་ཡ། ཚུལ་གསུམ་ཚུལ་ལ་སོང་དང་སེམས་པ་བདེ་ལ་འཁོར་ཆོག་རྒྱང་རིང་ས་མཐའི་གྲོང་གི་ཨ་ཅོ་ཚེ་རིང་ལོ་བརྒྱ་ཡ། ག་ཚོད་ཙམ་ཞིག་མིན་ན་རེ་སྒུག་ལོ་ཟླ་མཐུད་ཆོག་ཡ་ཡ་འདང་གི་བུ་ཆུང་ཚེ་ཡི་ཅ་ཡ། དམ་ཚིག་སྲུང་འདི་ཕྲ་མོ་གཙང་པོ་ཆུ་ལས་བཏང་ཡོད། ཁོང་གཞས་ག་རེ་བཏང་ན་དཔེ་སྙན་པོ་འདུག་ཨ། དངོས་གནས་དྲང་གནས། ཡ། ཡང་ཡང་བསྐྱར་ཟེར་དུ་ད་ཁོང་ཕལ་ཆེར་དུ་ཁོང་གཞས་ཅན་གྱི་བཏང་གི་དྲན་ད་ཁོང་རྣམ་པ་ཚོས། མ་རྩ་ད་ཁོང་གཞས་བཏང་གི་རེད་བ། དེ་ཡིན་དུས་དེ་རིང་གཞས་མང་པོ་བཏང་ན་ཡང་སྐད་ཏོག་ཙམ་དེ་ཡོང་འགྲོ་རེད་བ། ད་ལྟ་ངས་མ་གཞས་ཁོང་གི་ལྔ་ཐམ་པ་བཏང་རེད་བ། རེད། གཞས་ཚང་མ་དེ་ལ་སྙན་པོ་འདུག་བ། དངོས་གནས་དྲང་གནས་དེ། གཞས་ཟེར་ན་གཞས་ཚིག་རེད། ད་གདངས་དེ་ཚོ་ག་རེ་ཧ་གོ་མ་སོང་། གཞས་ཚང་མ་ཕལ་ཆེར་དེ་གཅིག་པ་རེད་ཤག་ཡ་ཁོང་ད་འདི་སྒང་དུ་ནས་ཡར་བཞག་ཅིག་དོ་ཁུར་ཅིག་སླེབས་ཙ་ཅིག་དེ་ནས་གཞས་ཅིག་རྗེས་མ་མཇུག་མཐར་གཞས་ཅིག་བཏང་མ་རེད་ལེ། ཨོ་ཡ་ཡ། ཁོང་ད་ད་ལྟ་11000་སླེབས་རིན་འདུག་བ། ད་ལྟ་19000་རིན་འདུག་བ། མ་རེད། 10900་མར་ལྷུང་དུ་སོང་ན་ཁོང་10900་རེད་ད། ཡ། ཁྱེད་རྣམ་པ་ཚང་མ་འདི། ཁོང་གི་ཨང་གྲངས་དེ་ལ་1090000་11000་ཡར་རྒྱབ་ཡོད་མ་རེད་ལེ། ཡ་དོ་ཁུར་རེ་རྒྱབ་དང་། འདི་ན་དམར་པོ་ནོར་རྟགས་འདུག་བ། འདི་ཡར་དེ་འདྲ་ཅིག་སླེབས་དང་ཡར་འགྲིག་རྟགས་ཅིག་བཟོས་དང་ཏག་ཏག་རེད་བ། འོ་ལེ། དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས་ཡ། བཀའ་དྲིན་ཆེ། རྗེས་མ་ད་ཁོང་རྣམ་པ་ཚོ་འགྲོ་མ་རེད་ནས་ག་རེ་བཏང་ན་ཆོག་ར། ཨོ་རེད། ཡ་ཁྱེད་རྣམ་པ་ཚོ་རྗེས་མ་ཡི་གེ་ག་རེ་མང་གི་འདུག་ན་དེ་བཏང་རོགས། ཡ་མགྱོགས་པོ་ཡིན་ཨ། ཁོང་དོ་ཁུར་ལས་མི་ཉུང་ན་ཁོང་དེ་འདི་ན་བཞག་ཡོད་རེད་བ། འདི་ལ་དོ་ཁུར་རེ་སླེབས་རོགས་གྱིས་མ་རེད་འོ་ལེ། དེ་འཁྲུག་ཆ་ཀུན་ཉ་ཟེར་བཏང་ཚར་བ། འཁྲུག་ཆ་ཀུན་ཉ་ཟེར་ངས་འདོན་མི་ཤེས། འདོན་མི་ཤེས། དེ་ཡི་འོ་རྒྱ་གཞས་རེད་དམ་ད་ཚ་ཚེ་དབང་ལགས་ཀྱི། ཡ་ཡ། ཁོང་རྣམ་པ་ཚོ་ད་ཕ་ཆོས། དེ་མ་ཤེས་རེད་ད། དེ་ད་ཁོང་། དེ་འཁྲུག་ཆ་ཀུན་ཉ་ཟེར། དེ་ངས་འདོན་མི་ཤེས། འཁྲུག་ཆ་ཟེར། ལ་ལ་འཁྲུག་ཆ་ཟེར་ད་ལ་ལ་འཁྲུག་ཆ་ཟེར་ད། དེ་ཁོང་བཏང་མི་ཤེས་ཟེར། གོ་མྱོང་མི་འདུག་ཟེར། དེ་མ་ཡིན་པ་ཡ་ཁྱེད་རྣམ་པ་ཚོ་གཅིག་རྒྱབ་དང་། སྨུག་སྤྲིན་ལུས་ཟེར་ནས་ཡོད་རེད་བ། བཙལ་བ་རེད། ཨོ་ད་དེ་ཡང་མ་ཤེས་རེད་འདུག་ཡ། ཡང་ན་དེ་ལའང་མ་རེད་ལེ། ཧྲང་ཤིང་ཟེར་ནས་ཡང་དེ་གཉིས་མ་ཤེས་རེད་འདུག་ད། ག་རེ་སྟབས་བདེ་ན་ཡིན། ཡ། ཨོ་ཡ། ཡ། དེ་གཉིས་ག་རེ་བཏང་ན་ཆོག་རེད་བ། ཡང་ན་གཉིས་ཀ་ཕར་བཏང་ཡོད་དེ་གཉིས་གཅིག་བཏང་ཚར་གཅིག་གཅིག་ཟེར་དེ་འདུག་ད་བསམ་ད། ལགས་སོ་ལགས་སོ་ཡ། ཡང་ཁོང་སྐད་གྲགས་ཅན་རེད་བ། སྐད་ད་སྔ་གླུ་མང་པོ་བཏང་ཚར་རེད། དེ་ཡིན་དུས་སྐད་ལ་ཡང་ཏོག་ཙམ་མི་སུ་ཡིན་ན་ཡང་སྐྱོན་ཆ་ཞུགས་སྲིད་པ་རེད་བ། ཡང་ཞུགས་ན་ཡག་པོ་ཡོད་མ་རེད་ད། ཡ། ད་སྔོན་ཁོང་གཞས་མང་པོ་བཏང་སོང་བ། ཡ་ཨ་ནི་རྗེས་མ་དེ་གཉིས་ག་རེ་བཏང་ན་ཆོག་ཨོ་ཡ་འབྲོག་གི་གཡང་འཛོམས་འདི་འདོན་ལ། ལགས་སོ་ལགས་སོ་རེད་རེད། དེ་ངའི་བརྩམས་ཆོས་མ་རེད། དགེ་རྒན་ཤེས་ལྡན་གྱི་གཞས་རེད། ཨོ་ལགས་སོ། ད་དེ་ད་ར་དེ་འདུག་དང་། ད་ར་དེ་འདུག་དང་ཅི། རི་ཁ་རི་ཁ་སྟོད་འབྲོང་གི་ས་ཡ། འབྲོང་སྤྲེལ་ལོ་ཙཱ་རི་སོང་མ་ཡིན། ཡ་མེས་པོ་ཡོངས་ལ་ཕམ་ཉིན་ནས། འབྲོག་རུ་འདི་འཚོ་བའི་ཡང་ནོར་ཡིན། ཡ་རི་ཡ་ལོ་འབྲོག་གི་གཡང་། ཡང་ད་རུང་མ་ཉམས་རྫ་ན་ཡོད། རྫ་ཁའི་ཆུ་ཁའི་ཆུང་ཁའི་ནས་ཡོད། རྫ་ཁའི་ཆུ་ཁའི་ཆུང་ཁའི་ནས་ཡོད། ད་ཚིག་གསུམ་མ་བསྟན། སྐད་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་འདུག་ད། ཡ་ད་ཁོང་ལ་དོ་ཁུར་ཅིག་སླེབས་རོགས། དེ་ནས་ང་ཚོ་དེ་ཙམ་གྱིས་མ་རེད་ལེ། འོ་རེད་འོ་རེད། ཡང་ཁོང་དཀའ་ལས་ཁག་པོ་བཟོས་སོང་བ། འདི་ནས་ཅུང་འདི། གཞས་མང་པོ་བླངས་ཚར་དུས་ད་ཁག་པོ་ཡོད་རེད་བ། དོ་དགོང་གླུ་ལེན་འགྲོ་གི་མ་རེད་བ། འགྲོ་གི་མ། ཨོ་ད་དེ་ཡིན་ན་ཡག་ད་དེ་མ་གཏོགས་ཡང་ཁོང་སྐད་དེ་ད་གླུ་མང་པོ་བླངས་ཚར་དུས་སྐད་འགག་འགྲོ་རེད་ལེ། ཡ། དོ་ཁུར་ག་ཚོད་རེད་ད། ད་ཡ་10600་རེད་བ། ཡ་དོ་ཁུར་རེ་མི་རེ་དོ་ཁུར་རེ་སླེབས་ཤོག་རེད་བ། ཁྱེད་རྣམ་པ་ཚོ་འདི་དམར་པོ་ནོར་རྟགས་འདུག་བ། འདི་ཡར་འགྲིག་རྟགས་འདི་འདྲ་ཅིག་བཟོས་ཤོག་ད་ཏག་ཏག་འགྲིག་དེ་ཡོད་རེད། ཡ་མི་རེ་དོ་ཁུར་རེ། གཅིག་གཉིས་གསུམ། ཨོ་ཡ་དོ་ཁུར་རེ་རེ་ཡིན་ད། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་ལོ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་རོགས་གྱིས། དེ་ཁོང་ག་པར་རེད། དེ་ཁྱི་ག་པར་རེད། ཨོ་ཡ། ཨ་ནི། མཇུག་མཐར་ཁོང་གི་ཐད་གཏོང་ནང་ལ་གསུང་ཡ་ཅི་ཡོད། དེ་ནས་བོད་རིགས་སྤུན་ཟླ་ཚང་མ་ཟླ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ལགས་སོ་ལགས་སོ། ཧོ་ཡ་བཀའ་དྲིན་ཆེ། ཡ་ཁོང་དོ་ཁུར་རེ་ལས་ཤོག་ཚང་མས་དོ་ཁུར་རེ་རེ་ལས་ཤོག་ད་དེ་ནས་ཁོང་རྗེས་མ་100%་བཞེས་སོང་ནས་བརྩམས་ཆོས་རེ་དེ་ཚོ་མང་པོ་དེ་གཏོང་ཡོང་གི་རེད་བ། ཨོ་ལེ། ཡ་ད་དུང་ཡང་བསྐྱར་བཟོ་ཟིག་ད་སྐད་ཁོང་ཁ་པོ་བཟོ་རེད་ད་ཡིན། ད་ཁོང་རྣམ་པ་ཚོ་འདོད་པ་གང་ཡང་ཡོད་མ་སྐད་སྙན་པོ་ཡོད་རེད་ལ་དེ། ཡ། ཡང་བསྐྱར་ཟེར་ད་ཡ་ད། ད་དེ་ཁོང་ཡང་བསྐྱར་ཅང་ཅང་ཟེར་དེ་ན་ག་འདྲ་འདྲ་ཡོང་རེད་དོ། ང་ཏོག་ཙམ་སྐྲག་གི་འདུག་ད་ཡ་ཁོང་ག་འདྲ་བྱས་གཅིག་ཕར་སོང་ཡོད། ད་ཚར་རེ་ཟིན་འདུག་ད་ཅི་ཅང་མ། ལགས་སོ་ལགས་སོ། ཡ་ཁོང་གཤིས་ཀ་ཡག་པོ་ད་ལ་དངོས་གནས་ངས་ཁོང་དཀའ་ལས་ཏོག་ཙམ་བཟོ་ཡོད་རེད་དྲན། ད་ཐུག་མ་རེད། དེ་གཅིག་བཏང་རྒྱུ་ན་གལ་ཡོད་མ་རེད་གསུངས་ད་ཡ། རྗེས་མ་ད་གཞས་ཡག་ཤོས་ཟེར་གི་མ་རེད་ནི་བརྩམས་ཆོས་ནང་སྐད་གྲགས་ཆེ་ཤོས་ཅིག་ད་སྐད་གྲགས་ཆེ་ཤོས་ད་རེད་དེ་ད་ནོ། ལགས་སོ་ལགས་སོ། ཡ་ཁྱད་པར་མི་ད་ག་རེ་བཏང་ན། ངས་གཞན་དག་གཞས་བཏང་ལོ། ལགས་སོ་ལགས་སོ། ག་རེ་སྒྲ་སྙན་གཏོང་ལེ་ད་འདྲ་རེད། ད་ལྟ་དེར་འདུག་ལ། རེད་རེད། དགུང་སོང་ཡ་ལ་སུ་དང་གཞོན་ནུ་གཞས་ཤིག་བཏང་ཡོད། གཞས་ལ་གཞས་ལ་ལེན་མཁན་དགུང་སོང་དྲིན་ཆེན་ཉི་མ། ཨ་ལ་ལ་ལ་ཟླ་བ་སྒྲོལ་མ་ཡ། ཨ་ལ་ལ་ལ་ཟླ་བ་སྒྲོལ་མ་ཡ། གཞས་ལ་གཞས་ལ་ལེན་མཁན་དགུང་སོང་དྲིན་ཆེན་ཉི་མ་ཡ། ཨོ་སྐད་དཔེ་མི་སྲིད་སྙན་པོ་འདུག་ཁོང་ཁ་པར་འོ་སྤྲད་ཡིན་ནོ། ཡ་ཨ་ནི་རྗེས་མ་མཇལ་ཡོང་རེད་ལ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་བཀའ་དྲིན་ཆེ། དཀའ་ལས་ཁག་སོང་ཨ། ཅི་མི་ད། ཨོ་ཡ་དངོས་གནས་གླུ་མ་སྐད་གྲགས་ཅན་དེ་འདྲ་གླུ་མང་པོ་བཏང་ཤོག་ཟེར་དེ་དཀའ་ལས་ཁག་པོ་ཡོད་རེད་ལས་དངོས་གནས། ཨོ་ཡ་ད་ང་ཚོ་འདི་ནས་ཅིག་འགྲོ་ཨ་ཡང་ཡ།